སློབ་ཚན་ལྔ་པ་བགོད་རྩིས། བགོད་རྩིས་སྐབས་ལ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན་དེ་ཡ་གཟིགས་ཨ། བགོད་རྩིས་སྦྱངས་པའི་སྐབས་ལ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་བགོད་རྩིས་ཀྱི་ངོ་བོ་བྱས། གཉིས་པ་དེ་ལ་ཡ་སྒྱུར་རྩིས་མན་ངག་བེད་སྤྱད་ནས་བགོད་རྩིས་རྒྱབ་སྟངས་ར། གསུམ་པ་དེ་ལ་གཟིགས་དང་། སྣེ་གཅིག་གྲངས་ཀྱིས་སྣེ་མང་གྲངས་ལ་བགོ་སྟངས་སྦྱང་གི་རེད། བཞི་པ་དེ་ལ་ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས་སྦྱང་གི་རེད། ལྔ་པ་དེ་གཟིགས་དང་། མགྱོགས་རྩིས་རྒྱག་སྟངས། བགོད་རྩིས་མགྱོགས་རྩིས་རྒྱག་སྟངས་སྦྱང་གི་རེད། ད་བགོད་རྩིས་སློབ་ཚན་གྱི་ཤོག་ངོས་དང་པོ་དེ་ལ་ཡ་གཟིགས་ཨ། 5.1་བགོད་རྩིས་ཀྱི་ངོ་བོ་བྲིས་འདུག་བ། འདིའི་འོག་དེ་ལ་ཡ་ཐབས་ལམ་ཁག་གཉིས་བཏོན་ཤག་དེ་ལ་ཡ་ཁྱེད་རང་གིས་དེ་ཚིགས་བཅད་ཅིག་བྲིས་ཤིག་འདི་ང་ཚོ་མཉམ་དུ་ཀློག་གི་ཡིན་ད། དངོས་གྲངས་ཆ་མཉམ་བགོ་བའམ། སྡེ་ཚན་དུ་མར་འབྱེད་པའམ། ཡང་ན་བསྟུད་མར་འཐེན་པ་ལ། བགོད་རྩིས་ཐབས་ལམ་ཞེས་ཀྱང་བྱ། ད་འདི་ཚིགས་བཅད་འདི་ནང་ལ་ཡ་དོ་སྣང་ཡག་པོ་བྱས་པ་ཡིན་ན་ང་ཚོ་ག་རེ་ག་རེ་རག་སོང་ཟེར་ན། དངོས་གྲངས་འདི་ཆ་མཉམ་བགོ་བ། ཆ་མཉམ་ལ་བགོ་བ་གཅིག་བྱས། སྡེ་ཚན་དུ་མར་འབྱེད་པའམ། སྡེ་ཚན་མང་པོ་ཅིག་ལ་ཡ་བགོ་བཤའ་རྒྱག་ཡ་ཡོད་རེད་བ། ཡང་ན་ཨ་ནི་ཁྱེད་རང་ག་གནང་ཡོད་རེད། མུ་མཐུད་ནས་འཐེན་རྩིས་རྒྱབ་ཡ། གནས་སྟངས་འདི་གས་ལ་ཨ་ནི་ང་ཚོས་ག་རེ་སྐད་བཤད་ཀྱི་ཡོད་རེད། བགོད་རྩིས་ཀྱི་ཐབས་ལམ་འདྲ་མི་འདྲ་སྐད་བཤད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདི་བྱེད་སྒོའི་ལམ་ནས་འདི་གས་ག་རེ་ཡིན་མིན་སྟོན་གྱི་ཡིན་ད། ད་དེ་གཟིགས་ཨ། ང་ལ་ཡ་བགོ་བཤའ་རྒྱག་ཡས་ཀྱི་སྲན་མ་27་ཡོད། འདི་ནང་ལ་ཡ་སྲན་མ་27། སྲན་མ་27་འདི་དུམ་བུ་དགུ་ལ་ཡ་བགོ་བཤའ་བརྒྱབ་པ་ཡིན་ན། དུམ་བུ་རེ་རེ་ནང་ག་ཚོད་འདུག་ལྟ་གི་ཡིན་ད། ད་དུམ་བུ་དགུ་ལ་བགོ་བཤའ་བརྒྱབ་པའི་སྐབས་ལ་ཡ་ང་ཚོས་དེ། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད་དགུ། དུམ་བུ་དགུ་ལ་ཡ། དུམ་བུ་དགུ་ལ་བགོ་བཤའ་བརྒྱབ་འདུག་ཨ། ད་འདི་ནང་བཞིན། གཉིས་གཉིས་ནི་བཀྲམ་གྱི་འདུག་བ་དེ། དེ་བཀྲམ་སོང་ཨ། དེ་བཀྲམ་སོང་། དེ་བཀྲམ་ཚར་བའི་རྗེས་ལ། དུམ་བུ་དགུ་ལ་བགོ་བཤའ་བརྒྱབ་ཡོད། ང་ལ་ཡ་སྲན་མ་གཅིག་ལྷག་མ་སོང་། ཆ་ཚང་ལོག་བགོ་བཤའ་བརྒྱབ་ཚར་ཡིན། བྱས་ན། 27་འདི་དགུ་ལ་ཡ་བགོ་བཤའ་བརྒྱབ་པའི་སྐབས་ལ་ཡ་ཆ་སྙོམས་བགོ་བཤའ་རྒྱག་ཐུབ་འདུག་བ། བྱས་ཏེ་རེ་རེ་ལ་ག་ཚོད་ཟེར་ད་གསུམ་གསུམ་འདུག་བ། བྱས་ཙང་27་དུམ་བུ་དགུ་ལ་བགོ་བཤའ་བརྒྱབ་པ་ཡིན་ན་དུམ་བུ་རེ་རེ་ནང་ལ་ཡ་གསུམ་གསུམ་ཆ་སྙོམས་གསུམ་གསུམ་འདུག་དེ་ཆ་སྙོམས་བགོ་བ་སྟོན་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན། སྲན་མ་27་འདི། བགོས་དགུ་བྲིས་ཡོད་དུས་ག་ནས་ང་ཚོས་སྲན་མ་27་ནས་དང་པོ་དགུ་གཅིག་འཐེན། དགུ་གཅིག་འཐེན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འཐེན་སོང་ཨ། ད་དེ་ལ་སྲན་མ་ག་ཚོད་ལྷག་ཡོད་རེད། 27་ནས་དགུ་འཐེན་ཡོད་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16 17 18་ལྷག་འདུག་ད། དགུ་གཅིག་འཐེན་ཚར་རེད། ད་ཡང་བསྐྱར་དགུ་གཅིག་འཐེན། བཞི་ལྔ་དྲུག་བདུན་བརྒྱད། དགུ་གཅིག་འཐེན། དགུ་གཉིས་པ་གཅིག་འཐེན་སོང་། ད་18་ནས་དགུ་འཐེན་ནི་ད་ག་ཚོད་ལྷག་ཡོད་རེད། དགུ་ལྷག་ཡོད་རེད་བ། ད་ཐ་མ་དགུ་ནས་ཡང་བསྐྱར་དགུ་གཅིག་འཐེན་པ་ཡིན་ན། དེ་གཅིག་ལྷག་མ་སོང་ཨ། སྲན་མ་ཚང་མ་ལོག་རྫོགས་སོང་ཨ། འཐེན་ཐེངས་རེ་རེ་ལ་དགུ་དགུ་དགུ་འཐེན་གྱི་འདུག་བ། ད་མདོར་བསྡུས་པ་ཡིན་ན་དགུ་འཐེན་ག་ཚོད་འཐེན་འདུག་དགུ་འཐེན་གཅིག་དགུ་འཐེན་གཉིས། དགུ་འཐེན་གསུམ་འཐེན་སོང་ཨ། བྱས་ཙང་བགོས་ཐོབ་ལ་གསུམ་བྲིས་རྒྱུ་མཚན་འདི་རེད། 27་བགོས་དགུ་ལ་ཡ་བགོས་ཐོབ་གསུམ་རག་གི་འདུག་ཨ། གསུམ་རག་སྟངས་ནི་འདི་རེད་ད། གཅིག་གཉིས་གསུམ། ཐེངས་གསུམ་འཐེན་སོང་ཨ། དེ་སྐད་ཆ་བཤད་དགོས་ཡོད་རེད། 27་བགོས་དགུ་འདུག་ཨ། ཨ་ནི་ག་རེ་དང་མཚུངས་པ་རེད། གསུམ་དང་མཚུངས་པ་རེད། ད་འདི་སྐབས་ལ་ཡ་ཁྱེད་རང་གིས་བགོད་རྩིས་རྒྱབ་སྟངས་དེ་ག་རེའི་ཐབས་ལམ་ཐོག་ནས་རེད། འཐེན་རྩིས་བསྟུད་མར་འཐེན་པ་དེ། བསྟུད་མར་འཐེན་པ་བྲིས་འདུག་ཨ། ད་27་འོག་དེ་ལ་ཡ་ག་ཚོད་འཐེན་འདུག་དགུ་འཐེན་འདུག་ཨ། 27་ནས་དགུ་ཐེངས་མ་གཅིག་འཐེན་ན་ཨ་ནི་ག་ཚོད་ལྷག་གི་རེད། 18་ལྷག་འདུག་ཨ། ཡང་18་ནས་ཡང་བསྐྱར་དགུ་ཞིག་འཐེན་འདུག་ཨ། ག་ཚོད་ལྷག་གི་རེད། དགུ་ལྷག་གི་འདུག་ཨ། ཐ་མ་དགུ་ནས་དགུ་འཐེན་པ་ཡིན་ན་ག་ཚོད་ལྷག་གི་འདུག་གཅིག་ཀྱང་ལྷག་གི་མི་འདུག་བྱས་ཙང་། འོག་གི་ད་ལྟ་ཡིག་དཔེ་ཞིག་འདུག་འདི་གཟིགས་ཨ། བགོ་བྱའི་གྲངས་ག་ཚོད་རེད། 27་རེད་བ། བགོ་བྱའི་གྲངས་ག་ཚོད། དགུ་རེད་བ། ཐ་མ། 27་ནས་དགུ་བྱས་པ་ཐེངས་མ་ག་ཚོད་འཐེན་སོང་། ཐེངས་མ་གསུམ་འཐེན་སོང་ཨ། ཐེངས་མ་གསུམ་འཐེན་པ་འདིར་ཨང་ཀི་གསུམ་འདི་ག་རེ་ཆགས་པ་རེད། བགོས་ཐོབ་ཆགས་པ་རེད། ད་གོང་གི་བྱེད་སྒོ་ནང་བཞིན་ཨ་ནི་དེ་རྩིས་དཔེ་ཅིག་གཟིགས་དང་། གཤམ་གསལ་རྩིས་དཔེ་ལ་ལྟོས་དང་བྲིས་འདུག་ཨ། རྩིས་དཔེ་གི་དཔེ་དང་པོ་དེར་འདིར་བཞག་བརྒྱད་བགོས་གཉིས་མཚུངས་རྟགས་ཨ་ནི་བགོས་ཐོབ་ག་ཚོད་རེད་བྲིས་འདུག་ཨ། ད་དེ་ལ་ཡ། བསྟུད་མར་འཐེན་པའི་ལམ་ནས་ཨ་ནི་ང་ཚོ་བགོས་ཐོབ་འཚོལ་གྱི་ཡིན་ད། བརྒྱད་ ནས་ག་ཚོད་འཐེན་འདུག་གཉིས་འཐེན་འདུག་ཨ། དེ་ནས་ཡང་བསྐྱར་གཉིས་འཐེན་འདུག་ཨ། དེ་ནས་ཡང་བསྐྱར་གཉིས་འཐེན་ཤག་དེ་ནས་ཡང་བསྐྱར་གཉིས་འཐེན་ཤག་བྱས་ཙང་ཁྱེད་རང་གིས་སོ་སོའི་ངོས་ནས་འཐེན་དང་། བརྒྱད་ནས་གཉིས་འཐེན་ན་ག་ཚོད་ལྷག་གི་འདུག་དེ་ནས་ཡང་བསྐྱར་གཉིས་འཐེན་ན་ག་ཚོད་ལྷག་གི་འདུག་དེ་ནས་ཡང་བསྐྱར་གཉིས་འཐེན་ན་ག་ཚོད་ལྷག་གི་འདུག་མཐའ་མ་དེ་དེ་ནས་གཉིས་འཐེན་པ་ཡིན་ན་ག་ཚོད་ལྷག་གི་འདུག་ཁྱེད་རང་ངོས་ནས་འཐེན་གྱིན་འཐེན་གྱིན་གནང་དང་། བྱེད་དུས་ཁྱེད་རང་ལ་ཡ། བརྒྱད་ནས་གཉིས་འཐེན་པའི་སྐབས་ལ་གཉིས་འཐེན་ག་ཚོད་འཐེན་གྱི་འདུག་དེ་གང་དེ་ཨང་ཀི་བྲིས་འདུག་ཨ། གཅིག་གཉིས་གསུམ་བཞི་བྲིས་འདུག་ཨ། བྱེད་དུས་བརྒྱད་ནས་གཉིས་བྱས་པ་དེ་འདྲས་ཐེངས་བཞི་འཐེན་གྱི་ཡོད་རེད། བྱས་ཙང་བགོད་ཐོབ་དེ་ག་ཚོད་རེད་དོ། བརྒྱད་བགོས་གཉིས་ག་རེ་དང་མཚུངས་པ་རེད། བཞི་དང་མཚུངས་པ་རེད། བཞི་དེ་བགོད་ཐོབ་རེད་བ། བྱས་ཙང་འཐེན་རྩིས་ལམ་ནས་འདུག་སེ་གནང་དགོས་ཀྱི་རེད། ད་རྩིས་དཔེ་གཉིས་པ་དེ་གཟིགས་ཨ། མེ་ཏོག་དགུ་སློབ་ཕྲུག་གསུམ་ལ་བགོས་ན་སློབ་ཕྲུག་རེར་མེ་ཏོག་ག་ཚོད་ཐོབ་བམ། ལན་བྲིས་སྟངས་གཟིགས་དང་། མེ་ཏོག་དགུ་འདུག་བ། སློབ་ཕྲུག་ག་ཚོད་རེད། སློབ་ཕྲུག་གསུམ་ལ་བགོས་ན་བྲིས་འདུག་བ། ཨ་ནི་དགུ་བགོས་གསུམ། མཚུངས་རྟགས་གསུམ་བྲིས་ཤག་འདི་དོན་དག་ག་རེ་ཟེར་དགོས་རེད། ཁྱེད་རང་གིས། མེ་ཏོག་དགུ་འདི་ཕྲུ་གུ་གསུམ་ལ་ཡ་བགོ་བཤའ་བརྒྱབ་པ་ཡིན་ན་ཆ་སྙོམས་ལ་ཡ་ག་ཚོད་རག་གི་རེད། སྤུ་གུ་རེ་རེ་གསུམ་གསུམ་རག་གི་རེད་བ། གལ་སྲིད་འཐེན་རྩིས་བསྟུད་མའི་ལམ་ནས་འཐེན་པ་ཡིན་ན། ཨ་ནི་དགུའི་ནང་ནས་ཐེངས་གསུམ་བྱས་པ་ཐེངས་ག་ཚོད་འཐེན་དགོས་འདུག་ཐེངས་གསུམ་འཐེན་དགོས་འདུག་བ། དེར་བརྟེན་ལན་བྲིས་སྟངས་གཟིགས་ཨ། དེར་བརྟེན་སློབ་ཕྲུག་རེར་མེ་ཏོག་གསུམ་རེ་ཐོབ། ཡིག་ཐོག་དྲི་བའི་ལན་བྲིས་སྟངས་འདུག་སེ་བྲིས་དགོས་ཀྱི་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ལྔ་ཚེག་གཉིས་སྒྱུར་རྩིས་མན་ངག་བེད་སྤྱད་དེ་བགོ་བ་བྲིས་འདུག་ཨ། འདིའི་སྐབས་ལ་ཡ་ཁྱེད་རང་ཡིན་གཅིག་མིན་གཅིག་བགོ་མདའ་ཤེས་དགོས་ཀྱི་འདུག་ཨ། བགོ་མདའ་མ་ཤེས་ན་ཨ་ནི་སྒྱུར་རྩིས་མན་ངག་བེད་སྤྱོད་བྱས་ནས་བགོ་རྩིས་རྒྱག་ཡ་ཁག་པོ་བྱེད་ཀྱི་རེད། བྱས་ཙང་ཁྱེད་རང་གིས་སྒྱུར་རྩིས་བགོ་མདའ་ཡིན་གཅིག་མིན་གཅིག་ཤེས་པ་དགོས་ཀྱི་ཡོད་རེད། ད་དེ་གཟིགས་ཨ། དཔེ་དང་པོ་དེ་ལ། 21་བགོས་གསུམ། མཚུངས་རྟགས་བདུན་བྲིས་འདུག་ཨ། 21་ནང་ལ་གསུམ་གྱི་བགོ་མདའ་ག་ཚོད་འགྲོ་གི་རེད། གསུམ་གྱི་བགོ་མདའ་འདི་ཟུར་དེ་བྲིས་ཤག་གཟིགས་དང་། གསུམ་གྱི་བགོ་མདའ་མཐའ་མ་དེ་གཟིགས་དང་། གསུམ་བདུན་21་རེད་བ། བྱས་ཙང་ཁྱེད་རང་གིས་བགོད་ཐོབ་ལ་ག་ཚོད་བྲིས་དགོས་རེད། བདུན་བྲིས་དགོས་རེད། 21་བགོས་གསུམ་ཡིན་ན་བགོད་ཐོབ་ལ་བདུན་རག་གི་རེད། ཨ་ལས། 21་ནང་གསུམ་བྱས་པ་དེ་འདྲས་བདུན། ཐེངས་བདུན་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་ད་རྩིས་དཔེ་གཞན་པ་དེ་གཟིགས་ཨ། གཤམ་གསལ་ལས་སྒྱུར་རྩིས་དང་བགོད་རྩིས་ཀྱི་འབྲེལ་བ་གང་ཞིག་ཤེས་ཐུབ་བམ། ད་ཁྱེད་རང་ག་རེ་ཤེས་ཀྱི་ཡོད་རེད། བགོ་མདའ་ཤེས་ཀྱི་ཡོད་རེད། ལྔ་གསུམ་གྱི་15་ཡིན་པ་ཁྱེད་རང་ཤེས་ཀྱི་ཡོད་རེད། བྱས་ཙང་། བགོད་རྩིས་ག་འདྲས་བཟོས་འདུག་བགོད་རྩིས་འབྲེལ་བ་འདི་15་ལ་ཡ་གསུམ་གྱིས་བགོས་པ་ཡིན་ན་བགོད་ཐོབ་ག་རེ་སླེབས་ཀྱི་རེད། གསུམ་ལྔ་ཡི་15་ཟེར་ལབ་ནས་ཁྱེད་རང་ལྔ་འདི་བགོད་ཐོབ་སླེབས་ཀྱི་འདུག་ཨ། ད་དེའི་འོག་དེ་ལ་15་བགོས་ལྔ་བྲིས་འདུག་ཨ། 15་བགོས་ལྔ་ལ་ཡ་ཁྱེད་རང་གིས་བགོད་ཐོབ་ལ་གསུམ་བྲིས་འདུག་ཨ། དེ་ག་འདྲས་སླེབས་ཀྱི་རེད། ལྔ་གསུམ་གྱི་15། བགོ་མདའ་ཤེས་ཀྱི་ཡོད་པ། བྱས་ཙང་། གལ་ཏེ་ཁྱེད་རང་བགོ་མདའ་ཤེས་པ་ཡིན་ན་ཨ་ནི། སྒྱུར་རྩིས་དང་བགོད་རྩིས་འབྲེལ་བ་བཟོ་ཤེས་ཀྱི་འདུག་ཨ། དགུ་དང་ལྔ་བསྒྱུར་བཞག་དགུ་ལྔ་ག་ཚོད་རེད། དགུ་ལྔ་45། དགུ་ལྔ་45་ཡིན་པའི་སྐབས་ལ་ད་སྒྱུར་རྩིས། 45འི་སྒང་བགོད་རྩིས་བརྒྱབ་པའི་སྐབས་ལ་45་ལ་ལྔ་ཡིས་བགོས་ལབ་ཀྱི་ཡོད་ན། ཁྱེད་རང་ལྔ་ཡི་བགོ་མདའ་སྐྱོར་དང་། ལྔ་ག་ཚོད་ཀྱིས་45་རེད། ལྔ་དགུ་ཡིས་45་རེད་བ། འོ་དེ་45་བགོས་དགུ་བྲིས་འདུག་བ། ད་དགུ་ཡི་བགོ་མདའ་སྐྱོར་དང་། དགུ་ག་ཚོད་ཀྱིས་45་རེད། དགུ་གཅིག་དགུ་གཉིས་དགུ་གསུམ་དགུ་བཞི་དགུ་ལྔ་ཡིས་45་རེད་བ། བྱས་ཙང་བགོ་མདའ་ཤེས་པའི་སྐབས་ལ་ཡ་ཨ་ནི། བགོད་རྩིས་བརྒྱབ་པའི་སྐབས་ལས་སླ་པོ་ཡོད་རེད། འདི་ནང་བཞིན་རྩིས་དཔེ་གཞན་པ་འདིར་ཁྱེད་རང་དོ་སྣང་གནང་དང་། རྩིས་དཔེ་ཟིན་ཐོ་ཁག་གསུམ་ཞིག་འདུག་བ། དེ་དོ་སྣང་གནང་ཨ། ད་འདིའི་འོག་དེ་ཡིག་ཕྲེང་དམར་པོ་ཞིག་འདུག་འདི་ང་ཚོ་མཉམ་དུ་ཅིག་ཀློག་ཀླད་ཀོར་མིན་པའི་གྲངས་མི་འདྲ་བ་གཉིས་ཀྱི་སྒྱུར་རྩིས་ནང་། བགོད་རྩིས་གཉིས་རེ་འདུས་ཡོད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ལྔ་ཚེག་གསུམ། སྣེ་གཅིག་གྲངས་ཀྱིས་སྣེ་མང་གྲངས་ལ་བགོ་བ་བྲིས་འདུག་ཨ། ད་འདི་ང་ཚོ་ཡག་པོ་བྱས་ནས་དོ་སྣང་བྱེད་ཀྱི་ཡིན་ད། དེ་གཟིགས་ཨ། སློབ་ཚན་འདིའི་འོག་དེ་ལ་ཡ། ང་ཚོ་བྱེད་སྒོའི་ལམ་ནས་ལྟ་གི་ཡིན་ད། དེ་དྲི་བ་འདིར་གཟིགས་ད། 375་ལ་གསུམ་གྱིས་བགོས་ཟེར་བ་རེད། ད་ང་ཚོ་བྱེད་སྒོ་བྱེད་ཀྱི་བྱེད་ཀྱི་ཨ་ནི་བགོད་ཐོབ་འཚོལ་གྱི་འཚོལ་གྱི་བྱེད་ཀྱི་ཡིན་ད། ད་375་ཟེར་དུས་གྲངས་དེ། དེ་གཟིགས་ཨ། ག་རེ་མཚོན་གྱི་ཡོད་མེད། 100 200 300་འདུག་ཨ། དེ་ལ་ཡ། 10 20 30 40 50 60 70། དེ་ལ་གཅིག་ཅན་ལྔ་ཡོད་ན། 375། 375་ལ་གསུམ་གྱིས་བགོས་ཟེར་དུས་ག་ནས་དུམ་བུ་གསུམ་ལ་བཏང་མི་གསུམ་ལ་བགོས་དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་ངས་གལ་ཏེ་375་དེ་མི་གསུམ་ལ་བགོ་གི་ཡོད་ན། དེ་གཟིགས་དང་མི་གཅིག་མི་གཉིས་མི་གསུམ་ལ་ཡ་375་བགོ་གི་ཡིན་ད། ད་བགོད་པའི་སྐབས་ལ་ཡ་དང་པོ་ང་ཚོ་ག་རེ་བགོད་ཀྱི་རེད། བརྒྱ་ཅན་དེ་བགོད་ཀྱི་རེད་ད། བརྒྱ་ཅན་གསུམ་འདུག་བ། བརྒྱ་ཅན་གསུམ་དེ་མི་གསུམ་ལ་བགོད་པའི་སྐབས་ལ། བརྒྱ་ཅན་གཅིག་བརྒྱ་ཅན་གཅིག་བརྒྱ་ཅན་གཅིག་ད་བརྒྱ་ཅན་དེ་བགོས་སོང་ཨ། བྱེད་དུས་མི་རེ་རེ་ལ་ཡ་བརྒྱ་ཅན་ག་ཚོད་རག་གི་འདུག་མི་རེ་རེ་ལ་བརྒྱ་ཅན་རེ་རེ་རག་གི་འདུག་ཨ། བརྒྱ་ཅན་གཅིག་གཅིག་བྱས་ཙང་། དེ། མི་རེ་རེ་ལ་ཡ་བརྒྱ་ཅན་གཅིག་གཅིག་བརྒྱ་ཆ་པ་དེ་འདྲས་རེ་རེ་རག་སོང་། ད་གལ་སྲིད་བསྒྱུར་རྩིས་བརྒྱབ་པ་ཡིན་ན། གསུམ་བྱས་པ་དེ་འདྲས་བརྒྱ། བརྒྱ་བྱས་པ་དེ་འདྲས་གསུམ་གྱིས་ག་ཚོད་རེད། 300་རེད་བ། བརྒྱ་གསུམ་གྱིས་300་རེད་བ། ཨ་ནི་ང་ཚོས་300་བགོ་བཤའ་བརྒྱབ་ཚར་ཏེ། 300་བགོ་བཤའ་བརྒྱབ་ཚར་ན། 375་ནས་300་ཕར་སྤྲད་ཚར་བ་རེད། ད་ག་ཚོད་ལྷག་གི་རེད། 375་ནས་300་དེ་འཐེན་པ་ཡིན་ན་ག་ཚོད་ལྷག་གི་རེད། 75་ལྷག་འདུག་ད་ལྟ། བརྒྱ་བྱས་པ་བགོས་ཚར་རེད། 75་ལྷག་ཤག་ཨ་ནི་ང་ཚོས་ག་བྲིས་རེད། 75་ལྷག་ཤག་ཟེར་བྲིས་ཏེ། 375་ནས་300་འཐེན་པ་རེད་བ། ག་ཚོད་ལྷག་འདུག 75་ལྷག་འདུག་བ། 75་དེ་མངོན་གསལ་དོད་པོ་འདུག་བ། ད་ང་ཚོ་75་དེ་མི་གསུམ་ལ་བགོ་གི་ཡིན་ད། མི་གསུམ་ལ་བགོ་བའི་སྐབས་ལ་ཨ་ལས་ང་ཚོ་10་ཅན་དེ། 10་ཅན་བདུན་དེ་བགོ་གི་ཡིན་ད། རེ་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 སྤྲད་སོང་ཨ། དེ་10་ཅན་རེ་རེ་རེ་སྤྲད་སོང་། ད་ད་ལྟ་ངའི་ལག་པ་ལ་10་ཅན་བཞི་ལྷག་ཤག་ཡང་ད་དུང་རེ་རེ་རེ་སྤྲད། ད་10་ཅན་གཉིས་གཉིས་ཆ་སྙོམས་རག་ཤག་ད་ངའི་ལག་པ་ལ་ཡ་10་ཅན་གཅིག་མ་གཏོགས་མི་འདུག་མི་གསུམ་ཡོད་ཙང་10་ཅན་གཅིག་དེ་མི་གསུམ་ལ་རེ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 ་སྤྲད་ཡ་ཡོད་མ་རེད་བ། བྱས་ཙང་དེ་བགོས་པའི་ལྷག་མ་འདི་བྱས། ད་ང་ཚོ་10་ཅན་ག་ཚོད་རག་སོང་། མི་རེ་རེ་ལ་10་ཅན་གཉིས་གཉིས་རག་སོང་ཨ། 10་ཅན་གཉིས་གཉིས། 10་ཅན་གཉིས་ལ་ག་ཚོད་རེད། 20་རེད་བ། འདི་གཟིགས་ཨ། 75་ནས་10་ཅན་དེ་འདྲ་ག་ཚོད་རག་སོང་། 10་ཅན་གཉིས་གཉིས། མི་རེ་རེ་ལ་10་ཅན་གཉིས་གཉིས་རག་སོང་ཨ། 10་ཅན་གཉིས་20། ད་ང་ཚོ་10་ཅན་གཉིས་གཉིས་གཉིས་སྤྲད་པ་ཡིན་ན་ག་ཚོད་རྫོགས་འདུག་ལྟ་གི་ཡིན་ད། གསུམ་20་གིས་ག་ཚོད་རེད། 60་ཐམ་པ་རེད་བ། འོ་ན་20་ཐམ་པ་གསུམ་གྱིས་ག་ཚོད་རེད། 60་ཐམ་པ། བསྒྱུར་རྩིས་བརྒྱབ་ནས་བྲིས་ཨ། 20་གསུམ་གྱིས་60། ད་75་ནས་60་ཐམ་པ་སྤྲད་ཚར་རེད། 20་དེ་འདྲ་གསུམ་སྤྲད་ཚར་རེད་བ། 60་ཐམ་པ་སྤྲད་ཚར་རེད། ད་འོ་ན་ག་ཚོད་ལྷག་གི་རེད། 75་ནས་60་ཐམ་པ་འཐེན་པ་ཡིན་ན། 75་ནས་60་ཐམ་པ་འཐེན་པ་ཡིན་ན་ག་རེ་ལྷག་གི་འདུག 10་ཅན་གཅིག་དང་། གཅིག་ཅན་ལྔ་ལྷག་ན་བསྡོམས་ནས་ག་ཚོད་ལྷག་གི་འདུག 15་ལྷག་གི་འདུག་ཨ། དེ་གའི་ཚུར་བསྡོམས་པ་ཡིན་ན་15་ལྷག་གི་རེད་བ། 15་ལྷག་གི་འདུག་ཨ། དེ། 15་ལྷག་ད་ཡིན་ནས། འདི་10་ཅན་གཅིག་རེད་ཤག་འདི་གཅིག་ཅན་ལྔ་རེད་ཤག་ཨ་ནི་བགོ་བཤའ་བརྒྱབ་ན་རྒྱབ་ཁག་པོ་ཡོད་རེད་བ། བྱས་ཙང་ང་ཚོ་ག་རེ་བྱེད་ཀྱི་རེད། 10་ཅན་འདི་ཕར་གཅིག་ཅན་ལ་ཕར་བསྒྱུར། 10་ཅན་གཅིག་ལ་གཅིག་ཅན་10་ཡོད་རེད་བ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 10་བྱས་འདི་སྒང་ལ་ལྔ་བསྡོམས། གཅིག་ཅན་15་བྱུང་སོང་། ད་གཅིག་ཅན་15་འདི་མི་གསུམ་ལ་བགོས་པ་ཡིན་ན་ག་ཚོད་རག་གི་ལྟ་གི་ཡིན་ད། ཨ་ལ་དང་པོ་དེ་ལ་མི་འདི་ལ་དང་པོ་དེ་ལ་ལྔ་ཅིག་སྤྲད། གཉིས་པ་དེ་ལ་ལྔ་ཅིག་སྤྲད། གསུམ་པ་དེ་ལ་ལྔ་ཅིག་སྤྲད་པ་ཡིན་ན། མི་གསུམ་ཆ་ལོ་ལ་ཡ་ལྔ་ལྔ་རག་འདུག་ཨ། ཆ་སྙོམས་བགོས་སོང་ཨ། ཨ་ནི་ངའི་ལག་པའི་ནང་ལ་ཡ་ད་ཅི་ཁྲི་ཆ་བཅས་ལྷག་མ་སོང་ཨ། བྱས་ཙང་མཐའ་མ་དེ་ལ་ཡ། 15་དེ་མི་གསུམ་ལ་བགོས་པའི་སྐབས་ལ་ཡ་མི་རེ་རེ་ལ་ག་ཚོད་རག་གི་འདུག་མི་རེ་རེ་ལ་ལྔ་ལྔ་རག་གི་འདུག་ཨ། བྱས་ཙང་མི་རེ་རེ་ལ་ཡ། ལྔ་ལྔ་རག་གི་འདུག་ཨ། དེ། མི་རེ་རེ་ལ་ལྔ་ལྔ་རག་གི་འདུག་ལྔ་ལྔ་རག་གི་འདུག་མི་གཅིག་ལ་ལྔ་ལྔ་རག་གི་འདུག་བྱས་ན་ད་བསྒྱུར་རྩིས་ཅིག་བརྒྱབ་ཨ། གསུམ་ལྔ་ཡི་ག་ཚོད་རེད། གསུམ་ལྔ་ཡི་15་རེད་བ། ཨ་ནི་མི་རེ་རེ་ལ་ལྔ་ལྔ་སྤྲད་པ་ཡིན་ན་གསུམ་ལྔ་ཡི་15་སྤྲད་ཚར་གི་ཡོད་རེད། བྱས་ཙང་། 15་ནས་15་འཐེན་དགོས་རེད། གང་ཡིན་ཟེར་རྫོགས་འགྲོ་གི་འདུག་བ། 15་ནས་15་འཐེན་བཀྲམ་ནས་རྫོགས་སོང་ཨ། 15་ནས་15་འཐེན་པ་ཡིན་ན་ཨ་ནི་ག་ཚོད་རེད། ཐ་མ། 15་ནས་15་འཐེན་ན་ཀླད་ཀོར་བ། ལྔ་ནས་ལྔ་འཐེན་ཀླད་ཀོར། གཅིག་ནས་གཅིག་འཐེན་ཀླད་ཀོར། ཁྱེད་རང་ལ་ཡ། བགོ་བཤའ་རྒྱག་ཡ་ཅ་ལག་འདི་ཆ་ཚང་མི་གསུམ་ལ་ཡ། བགོས་ནས་ལྷག་མ་བཅས་ལྷག་ཡོད་མ་རེད། ད་དེ་གང་དེ་གཟིགས་ཨ། 100་གཅིག་བྱས། 20་གཅིག་བྱས། ལྔ་གཅིག་འདུག་ཨ། འདི་ནང་བཞིན་དེ་གཟིགས་དང་། མི་རེ་རེ་ལ་ཡ། བརྒྱ་ཅན་གཅིག་བཅུ་ཅན་གཉིས། གཅིག་ཅན་ལྔ། མཐའ་མ་དེ་ལ་མི་རེ་ལ་ག་ཚོད་རག་གི་འདུག 125། 125་དེ་མི་རེ་རེ་གི་བགོ་ཐོབ་ཆགས་སོང་ཨ། མི་གཅིག་ལ་འདི་རག་གི་ཡོད། ང་ཚོས་དེ་ལ་གཟིགས་དང་། 100་སྒང་ལ་20་བསྡོམས། 120་རེད་བ། དེའི་སྒང་ལ་ཡ། ལྔ་ཅིག་བསྡོམས་དང་། 125་ཏག་ཏག་རག་གི་འདུག་བ། བྱས་ཙང་བགོད་རྩིས་ཀྱི་གོ་དོན་འདི་འདུག་སེ་རེད། ད་ང་ཚོའི་བགོ་ཐོབ་འདི་125་ཡིན་པ་ཧ་གོ་སོང་ཨ། ད་ཡིན་ནའི་བགོ་ཐོབ་125་དེ་ཡང་བསྐྱར་ང་ཚོ་ཏག་ཏག་འགྲིག་འདུག་འགྲིག་མི་འདུག་བལྟ་དགོས་རེད། ང་ཚོ་བཤེར་རྩིས་ཅིག་རྒྱག་དགོས་རེད། བཤེར་རྩིས་ག་འདྲས་རྒྱག་གི་ཡིན་པས་གཟིགས་ཨ། དེ་ལ་ཡ་125་འདུག་ཨ། དེ་125། དེ་125། 125་བྱས་པ་དེ་འདྲ་གསུམ་གྱི་ག་ཚོད་རེད། གཟིགས་ཨ། 125་བྱས་པ་གསུམ་གྱི། ལྔ་བཅུ་15། 15འི་ནང་ལ་ཡ་10་ཅན་ག་ཚོད་ཡོད་རེད། 15འི་ནང་ལ་10་ཅན་གཅིག་ཡོད་རེད་བ། 10་ཅན་གཅིག་དེ་ཚུར་ཉར། ཨ་ནི། གཅིག་ཅན་10་དེ་ཕར་བཞག་ད་ང་ཚོ་10་ཅན་ག་ཚོད་བྱུང་སོང་། 10་ཅན་གསུམ། བཞི་ལྔ། དྲུག་བདུན། 10་ཅན་བདུན་བྱུང་སོང་ཨ། ཨ་ནི་100་ཅན་ག་ཚོད་འདུག 100་ཅན་གཅིག 100་ཅན་གཉིས། 100་ཅན་གསུམ། ད་ཆ་ཚང་ཀློག་ཡིན་ད། 100། 200། 300། 10། 20། 30། 40། 50། 60། 70། 75། 375། 375་བྱུང་སོང་ཨ། དེ་ང་ཚོའི་གི་བགོ་བཤའ་རྒྱག་ཡ་ཨང་ཀི་བྱས་པ་བགོ་བྱ། བགོ་བྱ་དེ་375་སླེབས་སོང་ཨ། བྱས་ཙང་ང་ཚོའི་གི་བགོ་ཐོབ་དེ་ཏག་ཏག་འགྲིག་ཡོད་རེད། ད་གལ་ཏེ། བཤེར་རྩིས་འདུག་སེ་བརྒྱབ་པ་ཡིན་ན། ཁྱེད་རང་གིས་ག་རེ་དགོངས་དག་སྐྱོ་དགོས་རེད། 125་འདི་ང་ཚོའི་བགོ་ཐོབ་རེད་ད། 125་འདི་བགོ་ཐོབ་རེད། བགོ་ཐོབ་འདི། མི་རེ་རེ་ལ་125་རག་སོང་ཟེར་བ་རེད་བ། བྱས་ན་མི་ག་ཚོད་འདུག་མི་གསུམ་འདུག་བ། བྱས་ཙང་125་བྱས་པ་གསུམ་བསྒྱུར། བསྒྱུར་བའི་སྐབས་ལ་ཡང་ང་ཚོ་བསྒྱུར་རྩིས་རྒྱག་གིན་ད། གསུམ་ལྔ་ཡིས་15། ཨ་ནི་དེ་ནས་15་ཡིན་ན་གཅིག་ཡར་འགྲིག་གི་ཡོད་བ། བྱས་ཙང་ཡང་འདི་རྗེས་ལ་གསུམ་གཉིས་ཀྱིས་དྲུག་དྲུག་སྒང་ལ་ད་ཅི་བྲིས་བཞག་པའི་ཨང་ཀི་འདི་བསྡོམས་ད། དྲུག་སྒང་ལ་གཅིག་བསྡོམས་ན་བདུན་ཆགས་སོང་ཨ། ཨ་ནི་དེ་ནས་གསུམ་གཅིག་གིས་གསུམ། 125་བྱས་པ་དེ་འདྲའི་གསུམ་གྱིས་375། 375་ཏག་ཏག་སླེབས་སོང་ཨ། བྱས་ཙང་ང་ཚོའི་གི་བགོད་རྩིས་ཀྱི་བགོ་ཐོབ་འདི་འགྲིག་ཡོད་རེད། ད་འདི་ག་རེ་བཤེར་རྩིས་ཐབས་ལམ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་ང་ཚོས་དགོས་ལྷག་ཡོད་པའི་གཞུང་རིག་རྩིས་གཞི་དེ་ལ་ཡ་གཅིག་ལྟ་གི་ཡིན་ད། ཡ་གཟིགས་ཨ། དྲི་བ་འདི་ལ་ཆ་བཞག་ན། བགོ་བྱ་གྲངས་ཀ་ག་ཚོད་རེད་དོ། 897་དེ་བགོ་བྱ་རེད་དོ། བགོད་བྱའི་གྲངས་དེ་ལྔ་རེད་དོ། བྱས་ཙང་དང་པོ་ང་ཚོས་བགོད་རྩིས་བརྒྱབ་པའི་སྐབས་ལ། ལྔ་ཡིས་ག་པར་བགོ་དགོས་རེད། བརྒྱ་གནས་ལ་བགོ་དགོས་རེད། བརྒྱ་གནས་ལ་ག་ཚོད་འདུག 800་འདུག་བ། 800། ད། ལྔ་ཡིས་800་ལ་བགོས་པའི་སྐབས་ལ་ཡ། ཨ་ནི་ལྔ་ག་ཚོད་འགྲོ་གི་རེད། བརྒྱད་ནང་ལ་ཡ། ལྔ་བྱས་པ་དེ་འདྲས། གཅིག་མ་གཏོགས་བགོ་ཐུབ་མ་རེད་བ། བརྒྱ་གནས་ལ་ཡ་100་བྱས་པ་རེ་རེ། གཅིག་བྲིས་པའི་སྐབས་ལ་100་ཅན་གཅིག་ཟེར་བ་རེད། ད་100་ཅན་གཅིག་བགོས་པ་ཡིན་ན་ཨ་ནི་100་ཅན་ག་ཚོད་རྫོགས་འདུག་བལྟས་ཨ། 100་ཅན། 100་དེ་འདྲའི་ལྔ། ལྔ་དེ་འདྲའི་100། དོན་དག་གཅིག་པ་རེད་བ། 100་ལྔ་གིས་500་རྫོགས་རེད་བ། ད་འཐེན་རྩིས་ཅིག་རྒྱབ། བདུན་ནས་ཀླད་ཀོར་འཐེན་ན་བདུན། དགུ་ནས་ཀླད་ཀོར་འཐེན་ན་དགུ་བྱས། བརྒྱད་ནས་ལྔ་འཐེན་ན་ག་ཚོད་རེད། 397་རག་སོང་ཨ། ད་397་ལ་ཡ་ལྔ་ཡིས་བགོ་དགོས་གོ། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད། ཕར་10་ལ་ཡ་བསྒྱུར་དགོས་ཀྱི་ཡོད་རེད། ཨ་ནི་10་གནས་ལ་བསྒྱུར་གྱི་རེད་ད། 10་གནས་ལ་བགོ་གི་རེད་ད། ད་10་གནས་བགོས་པའི་སྐབས་ལ། ང་ཚོ་ག་རེ། ལྔ་ཡིས་397་ནང་ལ་ག་ཚོད་འགྲོ་ས་རེད་དགོངས་དག་ཁྱེད་རང་གིས་དགོངས་དག་ཅིག་སྐྱོར་དང་། དོན་དག་ག་རེ་ཟེར་དགོས་རེད། 10་ཅན་10་ཅན་འདི་འདྲས་ག་ཚོད་རག་གི་རེད། དུམ་བུ་ལྔ་ལ་བཏང་པ་ཡིན་ན་10་ཅན་10་ཅན་ག་ཚོད་རག་གི་རེད། ཅི་ལ་དགོངས་དག་སྐྱོར་དུས་ག་ནས་39་ནང་ལ་ཡ། ལྔ་ག་ཚོད་ཀྱིས་དགོངས་དག་འགྲོ་ས་རེད་དེ་གཟིགས། ལྔ། བདུན་གྱིས་35་ཆགས་ཀྱི་རེད་བ། ལྔ་བདུན་གྱིས་35། བྱས་ཙང་ང་ཚོ་10་ཅན་དེ་འདྲས་བདུན་རྫོགས་ཀྱི་ཡོད་རེད། 10་ཅན་བདུན་ལ་ག་ཚོད་རེད། 70་རེད་བ། 10་ཅན་བདུན་ལ་70། བྱས་ཙང་ད་དེ་ཅིག་བསྒྱུར་ན་ཨ། 70་བྱས་པ་ལྔ་ཡིས་ག་ཚོད་རྫོགས་འདུག 70་བྱས་པ་ལྔ་ཡིས། བདུན་ལྔ་ཡིས་35། 70་ལྔ་ཡིས་350། ད་འཐེན་རྩིས་ཤིག་བརྒྱབ་ཨ། ར། 395་ནས་350་ཐམ་པ་འཐེན་པ་ཡིན་ན་ག་ཚོད་ལྷག་གི་འདུག་བདུན་ནས་ཀླད་ཀོར་འཐེན། བདུན། དགུ་ནས་ལྔ་འཐེན། བཞི། གསུམ་ནས་གསུམ་འཐེན་ན། ཀླད་ཀོར། ད་ཁྱེད་རང་གིས་897་ལ་ལྔ་ཡིས་བགོས་པའི་སྐབས་ལ་ཁྱེད་རང་བགོ་ཐོབ་འདི་རག་སོང་། ད་ང་ཚོ་ལ་ཡ་47་ལྷག་འདུག་ཨ། 47་དེ་གཅིག་ཅན་47་རེད། བྱས་ཙང་ང་ཚོ་གཅིག་གནས་བགོ་གི་ཡིན་ད། གཅིག་གནས་བགོས་པའི་སྐབས་ལ་ཡ་47་ནང་ལ་ཡ། ལྔ་ཡི་དགོངས་དག་སྐྱོར་ན་ད། ལྔ་ག་ཚོད་ཀྱིས་47་ནང་ལ་ཡ་ལྔ་ཡི་དགོངས་དག་ག་ཚོད་བར་དུ་འགྲོ་གི་རེད། ལྔ་ཡི་དགོངས་དག་སྐྱོར་བའི་སྐབས་ལ། ལྔ་དགུ་ཡི་45་ཡིན་པ་ཁྱེད་ཚོས་ཤེས་ཀྱི་ཡོད་བ། བྱས་ཙང་ལྔ་དགུ་ཡི་ག་ཚོད་རེད། 45། དགུ་ལྔ་45། ལྔ་དགུ་ཡི་45། ད་45་རྫོགས་འདུག་ཨ། ད་འཐེན་རྩིས་རྒྱབ་ཨ། བདུན་ནས་ལྔ་འཐེན་པ་ཡིན་ན་གཉིས་བྱས། བཞི་ནས་བཞི་འཐེན་པ་ཡིན་ན་ཀླད་ཀོར་བ། མཐའ་མ་གཉིས་ཅིག་ལྷག་འདུག་ཨ། གཉིས་དེ་ལ་ཡ་ལྔ་ཡིས་བགོ་ཐུབ་མ་རེད་བ། གཉིས་དེ་ཉུང་ཉུང་རེད། བགོ་བྱའི་གྲངས་དེ་མང་བ་འདུག་ཨ། བྱས་ཙང་གཉིས་དེ་ག་རེ་ཆགས་པ་རེད། བགོ་ལྷག་ཆགས་པ་རེད། ང་ཚོ་བགོ་ཐོབ་ག་རེ་རག་སོང་། བགོ་ཐོབ་179་རག་སོང་ཨ། བགོ་ཐོབ་དེ་179་རེད། འདི་བགོད་རྩིས་འདི་རྗེས་ལ་ང་ཚོ་བགོད་སྟངས་དེ་མདོར་བསྡུས་པ་དེ་སྦྱང་གི་ཡིན། ད་དེ་གཟིགས་ཨ། དང་པོ་ཁྱེད་རང་གིས་ལྔ་ཡིས་བརྒྱད་ལ་བགོས་ན། ལྔ་ཡིས་བརྒྱད་ལ་བགོས་པའི་སྐབས་ལ་ཡ། ལྔ་དགུ་ད་ག་ཚོད་བར་དུ་འགྲོ་གི་རེད། ལྔ་གཅིག་གིས་ལྔ་རེད་བ། ཁྱེད་རང་འཐེན་རྩིས་རྒྱབ། བརྒྱད་ནས་ལྔ་འཐེན་པ་ཡིན་ན་ག་ཚོད་ལྷག་གི་འདུག་གསུམ་ལྷག་གི་འདུག་ཨ། དེའི་རྗེས་ལ་ཁྱེད་རང་ག་གནང་གི་རེད། དགུ་དེ་མར་ཕབ། ད་ཁྱེད་རང་ག་རེ་བྱེད་ཀྱི་འདུག 39་ལ་ཡ་ལྔ་ཡིས་བགོ་དགོས་རེད། བརྒྱ་གནས་ལ་བགོས་ཚར་རེད། ད་བཅུ་གནས་ལ་བགོ་དགོས་རེད། ད་39་ལ་ལྔ་ཡིས་བགོས་པའི་སྐབས་ལ། ལྔ་ཡི་དགུ་མདའ་སྐྱོར་ན་ད་ལྔ་ག་ཚོད་བར་དུ་བྲིས་ཡོད་རེད། ལྔ་གཅིག་ལྔ་གཉིས་ལྔ་གསུམ་ལྔ་བཞི་ལྔ་ལྔ་ལྔ་དྲུག་ལྔ་བདུན་ལ་ཡ་ག་ཚོད་རེད། ལྔ་བདུན་གྱི་35་རེད་བ། ལྔ་བདུན་35། ད་འཐེན་རྩིས་རྒྱག་ཨ། 39་ནས་35་འཐེན་པ་ཡིན་ན་ག་ཚོད་རེད། དགུ་ནས་བཞི་འཐེན། དགུ་ནས་ལྔ་འཐེན། གསུམ་ནས་གསུམ་འཐེན། ཉེ་གོ། ད་དགུ་དེ་མར་ཕབ་ནས་འཐེན་ཚར་ཡིན་པ། ད་གཅིག་གནས་ལ་བགོ་དགོས་ཡོད་དུས་གཅིག་གནས་དེ་མར་ཕབ། གཅིག་གནས་ལ་གྲངས་བདུན་འདུག་དེ་མར་ཕབ། ང་ཚོ་ལ་ག་ཚོད་རག་སོང་། 47་རག་སོང་། ད་47་ནང་ལ་ཡ་ལྔ་ཡི་དགུ་མདའ་སྐྱོར་དང་ག་ཚོད་བར་དུ་འགྲོ་ས་རེད། ལྔ་དགུ་ཡི། ལྔ་དགུ་ཡི་45་རེད་བ། ལྔ་དགུ་ཡི་45་དེ་བྲིས། ཨ་ནི་47་ནས་45་མར་འཐེན། ད་འཐེན་གྱི་ཡིན་ད། བདུན་ནས་ལྔ་འཐེན་ན་ག་ཚོད་རེད། གཉིས་རེད་བ། བཞི་ནས་བཞི་འཐེན་ན། ཀླད་ཀོར། ད་དེ་ལ་གྲངས་གཉིས་འདུག་བ། དེ་ནི་མར་གྲངས་རྫོགས་སོང་། བྱས་ཙང་གྲངས་གཉིས་དེ་ལྷག་ཤག་ད་གྲངས་གཉིས་ལ་ལྔ་ཡིས་བགོ་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་གྲངས་གཉིས་དེ་ཉུང་བ་རེད་བ། ལྔ་དེ་མང་བ་འདུག་བགོ་བྱའི་གྲངས་དེ་མང་བ་འདུག་དེ་གྲངས་གཉིས་དེ་ཉུང་བ་ཡོད་ཙང་བགོ་ཐུབ་ཀྱི་མ་རེད། མཐའ་མ་དེ་གཉིས་དེ་ག་རེ་བརྩི་དགོས་རེད། བགོ་ལྷག་བརྩི་དགོས་རེད། ང་ཚོ་ལ་ཡ་གྲངས་179་དེ་ང་ཚོའི་བགོ་ཐོབ་རེད། ང་ཚོར་897་ལ་ལྔ་ཡིས་བགོས་ནས་ང་ཚོ་བགོ་ཐོབ་ག་རེ་རག་སོང་། 179་རག་སོང་། ཨ་ནི་གཉིས་ལྷག་ཤག་ད་བགོ་ཐོབ་འདི་འགྲིག་འདུག་འགྲིག་མི་འདུག་ལྟ་ཡ་ཆེད་དུ་ང་ཚོ་བཤེར་རྩིས་ཅིག་རྒྱག་གི་ཡིན་ད། བཤེར་རྩིས་རྒྱག་པའི་སྐབས་ལ་ང་ཚོ་ག་རེ་གནང་གི་ཡོད། བགོ་ཐོབ་འདི་དང་བགོ་བྱ་འདི་གཉིས་བསྒྱུར་གྱི་ཡོད་བ། བསྒྱུར་ནས་ང་ཚོ་ལ་ག་རེ་རག་དགོས་རེད། བགོ་བྱ་འདི་རག་དགོས་རེད། བགོ་ཐོབ་179་ལ་ལྔ་ཡིས་བསྒྱུར། བགོ་བྱ་ལྔ་ཡིས་བསྒྱུར། ད་བསྒྱུར་གྱི་ཡིན་ད། དགུ་ལྔ་45་རེད་བ། 45་ཡིན་པའི་སྐབས་ལ་ལྔ་དེ་བྲིས། བཞི་དེ་ཡར་བྲིས། དེ་ནས་ལྔ་བདུན་གྱི་35་ཡིན་པ། ལྔ་བདུན་35འི་སྒང་ལ་ཡ་བཞི་དེ་བསྣན་ད། 39། 39་རེད་བ། དགུ་དེ་དེ་བྲིས། གསུམ་དེ་ཡར་བྲིས། དེའི་རྗེས་ལ་ཡ། ལྔ་གཅིག་གིས་ལྔ་བསྒྱུར་ད། ལྔ་གཅིག་གིས་ལྔ་སྒང་ལ་ཡ་གསུམ་དེ་བསྡོམས་ག་ཚོད་རེད། བརྒྱད་རེད་བ། བྱས་ཙང་ང་ཚོ་ལ་ག་རེ་རག་སོང་། 895་རག་སོང་། ཡིན་ནའི། ད་ལྟ་བགོ་བྱ་དེ་ག་897་རེད་ཤག་བགོ་བྱ་དེ། ང་ཚོ་བགོ་བྱ་དེ་ཏག་ཏག་རག་མི་འདུག་ག་ཚོད་ཀྱིས་ཉུང་དྲགས་ཀྱི་འདུག 95། 97་ཟེར་དུས་ག་ནས་གཉིས་ཀྱིས་ཉུང་དྲགས་ཀྱི་འདུག་བ། ད་གཉིས་དེ་ག་པར་འདུག་དེ། བགོ་ལྷག་གཉིས་འདུག་བ། བགོ་ལྷག་གཉིས་དེ་ཕར་བསྡོམས་དང་། བསྡོམས་ཀྱི་ཡིན་ད། ལྔའི་ཁར་གཉིས་བསྣན་ད་ག་ཚོད་རེད། བདུན། དགུ་དེ་མར་ཕབ། བརྒྱད་དེ་མར་ཕབ། བསྡོམས་ཐོབ་ག་ཚོད་རག་སོང་། 897་རག་སོང་ཨ། ད་897་བསྡོམས་ཐོབ་རག་ཡོད་ན་ཁྱེད་རང་ལམ་སང་བགོ་བྱ་དེ་གཟིགས་ད། བགོ་བྱ་དེ་ལ་ཡ་897། ད་གཉིས་ཀ་གཅིག་པ་ཆགས་སོང་ཨ། དེ་ག་རེ་སྟོན་དགོས་རེད། ང་ཚོའི་གི་བགོ་ཐོབ་དེ་འགྲིག་ཡོད་པ་སྟོན་དགོས་རེད། བཤེར་རྩིས་རྒྱག་སྟངས་དེ་ལ་གཟིགས་དང་། བཤེར་རྩིས་རྒྱག་སྟངས་ལ་ཡ་ག་འདྲ་གནང་འདུག་བགོ་ཐོབ་བསྒྱུར་བགོ་བྱ། བགོ་ཐོབ་179་ཡིན་པ། དེ་ལ་བགོ་བྱ་ལྔ་ཡིན་པ། དེ་གཉིས་བསྒྱུར་བའི་ བསྒྱུར་ཐབས་འདི་སྒང་ལ་ད་ཅི་བགོད་ལྷག་ག་ཚོད་ལྷག་འདུག་གཉིས་ལྷག་འདུག་ཨ། ལྷག་པ་འདི་བསྡོམས་ན། མཐའ་མ་དེ་ལ་ཡ་ཁྱེད་རང་ལ་ཡ། 897་རག་ཤག་འདི་ག་རེ་ཆགས་ཀྱི་ཡོད་རེད། བགོ་བྱ་ཆགས་ཀྱི་ཡོད་རེད། བགོ་བྱ་འདི་ཕ་གིའི་དྲི་བའི་ནང་ལ་ཡ་བགོ་བྱ་ག་ཚོད་སྤྲད་འདུག་འདི་དང་གཅིག་པ་གཅིག་རྐྱང་རེད་འདུག་ཨ། བྱས་ཙང་ཁྱེད་རང་བཤེར་རྩིས་རྒྱབ་སྟངས་འདུག་སེ་རེད། ད་ཡང་བསྒྱུར་རྩིས་རྒྱག་སྟངས་གཅིག་ང་ཚོ་གཞུང་བྲིས་ལ་ཡང་བསྒྱུར་རྩིས་རྒྱག་གི་ཡོད་པ་དེ་ཡང་གཞུང་བྲིས་རྒྱག་སྟངས་བཅས་སྟོན་འདུག་ཨ། 779་ལ་ལྔ་ཡིས་བསྒྱུར་ནི་བསྒྱུར་ཐོབ་ལ་ག་རེ་བྲིས་འདུག 895་བྲིས་འདུག་ཨ། འདིའི་སྒང་ལ་གཉིས་ཅིག་བསྡོམས་ཤག་འདི་གཉིས་དེ་ག་རེ་རེད། བགོད་ལྷག་དེ་རེད། བགོད་ལྷག་གཉིས་བསྡོམས་ནི་མཐའ་མ་དེ་ག་ཚོད་རག་འདུག 897་རག་འདུག་ཨ། བྱས་ཙང་897་འདི་བགོ་བྱ་ཡིན་པ། བྱས་ཙང་ཁྱེད་རང་གིས་བཤེར་རྩིས་བརྒྱབ་པའི་སྐབས་ལ་ཡ། གལ་སྲིད་བགོད་ལྷག་ཡོད་པ་ཡིན་ན་འགྲོ་སྟངས་འདི་འགྲོ་རེད། ད་འདི་ཟུར་དེ་ལ་ཡ། དེ་ཆ་ཚང་བྲིས་ཤག 897་བགོས་ལྔ། ཁྱེད་རང་ལན་ལ་ག་རེ་རག་འདུག 779་རག་ཤག་ཨ་ནི་བགོད་ལྷག་ག་ཚོད་རག་འདུག་གཉིས་རག་ཤག་ད་འདི་བགོད་རྩིས་ཀྱི་འགྲོ་སྟངས་འདུག་སེ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་འདི་འོག་གི་རྩིས་དཔེ་ཞིག་འདུག་ཨ། ཡིག་ཐོག་བྲིས་པའི་རྩིས་དཔེ་ཞིག་ཨ་ལས་དྲི་བ་དེ་ཡག་པོ་མགོ་ཚོས་པ་བྱས། ང་ཚོ་ལན་བྲིས་སྟངས་ག་འདྲ་རེད་དེ་དོ་སྣང་བྱེད་ཀྱི་ཡིན་ད། དྲི་བ་གཟིགས་ཨ། ཀུ་ཤུ་675་ཡོད་པ་དེ་དག་སློབ་ཕྲུག་རེར་བཞི་རེ་སྤྲད་ན། སློབ་ཕྲུག་ག་ཚོད་ལ་རག་ཐུབ་པ་དང་། ད་དུང་ཀུ་ཤུ་ག་ཚོད་ལྷག་གམ་བྲིས་འདུག་ཨ། ད་ལན་བྲིས་སྟངས་གཟིགས་དང་། ལན་ལ་ཡ། ཀུ་ཤུ་ག་ཚོད་ཡོད་རེད། 675། ཀུ་ཤུ་ཁ་གྲངས་དེ་བྲིས། དེ་རྗེས་ལ་ཁྱེད་རང་གིས་སློབ་ཕྲུག་རེར་ག་ཚོད་སྤྲད་ཡོད་རེད། བཞི་རེ་སྤྲད་ཡོད་རེད་བ། བྱས་ཙང་སློབ་ཕྲུག་རེར་བཞི་བཞི་རག་ཡོད་རེད། དེ་ཚོ་མར་བྲིས། དེ་རྗེས་ལ་ཡ་ཁྱེད་རང་ག་རེ་རྩིས་རྒྱག་དགོས་འདུག་བགོད་རྩིས་རྒྱག་དགོས་རེད་བ། བྱས་ཙང་བགོད་རྩིས་འདི་རྩིས་རྒྱབ་སྟངས་ཆ་ཚང་དེ་སྟོན་བཞག་ཨ་ལས་སོ་སོའི་ངོས་ནས་བགོད་རྩིས་ཅིག་རྒྱབ་ཨ། 675་ལ་བཞི་ཡིས་བགོས་ནི། དེ་ལ་ཡ་རྩིས་དཔེ་སྟོན་པ་ནང་བཞིན་སོ་སོའི་ངོས་ནས་བགོས། བགོ་ཐོབ་ག་རེ་རག་གི་འདུག་གཟིགས། བགོད་ལྷག་ག་རེ་འདུག་གཟིགས། མཐའ་མ་དེ་ལན་བྲིས་དུས་ག་ནས་ཁྱེད་རང་ག་རེ་གནང་དགོས་རེད། སློབ་ཕྲུག་ལ་ཐོབ་པའི་ཀུ་ཤུ་ནི། 675་བགོས་བཞི། དེར་བརྟེན་སློབ་ཕྲུག་368་ལ་ཐོབ་པ་དང་། ད་དུང་ཀུ་ཤུ་གསུམ་ལྷག་ནི་ལན་བྲིས་སྟངས་འདུག་སེ་བྲིས་དགོས་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ལྔ་རྩ་བཞི། མགྱོགས་རྩིས་རྒྱག་སྟངས་ཤིག་འདུག་ཨ། དེ་དོ་སྣང་ཅིག་བྱེད་ཀྱི་ཡིན་ད། བགོ་བྱའི་གྲངས་བཀྲལ་ནས་མགྱོགས་རྩིས་རྒྱག་སྟངས་བྲིས་འདུག་ཨ། དེ། དཔེ་དང་པོ་དེ་ལ་གཟིགས་དང་། 750་བགོས་ལྔ། དྲི་བ་འདི་རེད། ད་དྲི་བ་འདི་ནས་ཁྱེད་རང་གི་བགོ་བྱའི་གྲངས་ཅིག་འདུག་ཨ། བགོ་བྱ་དེ་750་རེད་ཤག 750་དེ་བཀྲལ་བའི་རྣམ་པའི་ཐོག་ལ་བྲིས་པ་ཡིན་ན་ག་འདྲ་ཞིག་བྲིས་དགོས་རེད། 700་དེ་100་རེད་བ། དེའི་ཁ་ལ་ག་ཚོད་བསྡོམས་དགོས་རེད། 50་བསྡོམས་དགོས་རེད་བ། བྱས་ཙང་གྲངས་བཀྲལ་བའི་རྣམ་པ་འདུག་སེ་རེད། 100་ཁར་བསྡོམས་ 50། ཨ་ནི་བགོས་རྟགས་ཅིག་བརྒྱབ་ལྔ་བྲིས་པ་ཡིན་ན། བཀྲལ་བའི་རྣམ་པའི་ཐོག་ལ་ཡ་ཨ་ནི་བགོད་རྩིས་རྒྱག་དགོས་རེད་ད། ད་རེ་རེ་བཞིན་བགོ་བཤའ་རྒྱག་གི་ཡིན་ད། 100་ལ་ལྔ་ཡིས་བགོས་ན། ཁྱེད་རང་བགོ་ཐོབ་ག་རེ་རག་གི་རེད། བགོ་ཐོབ་20། དེ་ནས་འདིའི་ཁ་ལ་ཡ་50་འདི་ལ་50་འདི་ལ་ལྔ་ཡིས་བགོས་ད། 50་དུམ་བུ་ལྔ་ལ་བཏང་པ་ཡིན་ན་དུམ་བུ་རེ་རེ་ནང་10་རེ་ཡོད་རེད་བ། བྱས་ཙང་ཁྱེད་རང་ལ་ཡ། 100་ལ་ལྔ་ཡིས་བགོས་པའི་བགོ་ཐོབ་20་བྱས། 50་ལ་ལྔ་ཡིས་བགོས་པའི་བགོ་ཐོབ་10་བྱས། འདི་གཉིས་གཉིས་བགོ་ཐོབ་གཉིས་བསྡོམས་ན་བགོ་ཐོབ་ག་ཚོད་བྱུང་། 30་འདུག་ཨ། བྱས་ཙང་མ་གི་30་འདི་བགོ་ཐོབ་རེད། ད་འདི་མགྱོགས་རྩིས་རྒྱག་སྟངས་འདི་ཁྱེད་རང་གིས། དང་པོ་ཁྱེད་རང་གིས་ག་རེ་གནང་གི་རེད། འདི་གའི་ཚང་མ་ལོ་བང་རིམ་བཞིན་ནས་བགོ་སྟངས་སྦྱང་གི་རེད། རྗེས་སུ་ཁྱེད་རང་མགྱོགས་རྩིས་རྒྱག་སྟངས་འདི་ཨ་ནི་ཁོག་རྩིས་རྒྱག་ནས་རྒྱག་ཐུབ་ཀྱི་རེད། འདི་སྦྱོང་བརྡར་ཡག་པོ་གནང་ཨ། ད་འདི་ཡིག་ཕྲེང་འདི་ཀློག་གནང་དང་། གྲངས་མཐའི་ཀླད་ཀོར་བསྐྱུར་ནས་མགྱོགས་རྩིས་རྒྱག་སྟངས། གྲངས་ཀའི་མཐའ་ལ་ཡ་ཀླད་ཀོར་ཕར་བཞག་རྗེས་ཨ་ནི་མགྱོགས་རྩིས་རྒྱག་སྟངས་ཅིག་ཡིན་ད། མ་གིའི་དྲི་བ་དང་པོ་དེ་གཟིགས་ཨ། 50000་ལ་ཡ་50་བགོ་དགོས་འདུག་ཨ། 50000་ལ་50་བགོས་པའི་སྐབས་ལ་ཡ། ག་འདྲས་བགོས་འདུག་དང་པོ་གྲངས་གཉིས་དེ་ཚུར་བྲིས་འདུག་ཨ། ལྔ་དང་ལྔ་གཉིས་བྲིས་འདུག་ཨ། ལྔ་དང་ལྔ་བགོས་པ་ཡིན་ན་ག་རེ་རེད། ལྔ་ལ་ལྔ་བགོས་དུས་ག་ནི། ལྔ་ཡི་ནང་ལ་ལྔ་བྱས་པ་དེ་འདྲ་གཅིག་མ་གཏོགས་ཡོད་མ་རེད་བ། བྱས་ཙང་བགོ་ཐོབ་ག་ཚོད་རག་སོང་། གཅིག་རག་སོང་ཨ། ད་མ་གིའི་འོག་གི་བགོ་ཐོབ་བྲིས་པའི་སྐབས་ལ། 50000་ལ་ཡ་50་བགོས་པའི་སྐབས་ལ་ཡ། ཨ་ནི་ད་ཁྱེད་རང་བགོ་ཐོབ་བྲིས་དུས་ག་ཅིག་རེད། དང་པོ་གཅིག་འདི་བྲིས། ལྔ་ལ་ལྔ་བགོས་པའི་བགོ་ཐོབ་གཅིག་འདི་བྲིས། དེའི་རྗེས་ལ་ཁྱེད་རང་གི་ཡི་གེ་ལ་ཀླད་ཀོར། ཀླད་ཀོར་ག་ཚོད་འདུག་ཀླད་ཀོར་གཅིག་གཉིས་གསུམ་བཞི། འདི་བགོ་བྱ་ལ་ཀླད་ཀོར་བཞི་འདུག་བ། བགོད་བྱེད་ལ་ཀླད་ཀོར་གཅིག་འདུག་བ། བྱས་ཙང་ཀླད་ཀོར་གཅིག་ གཅིག་ཉུང་རུ་བཏང་ན་ཀླད་ཀོར་ག་ཚོད་ལྷག་གི་འདུག་ཀླད་ཀོར་3་ལྷག་གི་འདུག་ཁྱེད་རང་གི་བགོད་ཐོབ་ལ་ཀླད་ཀོར་3་བཞག་ད་རྩིས་དཔེ་ཀ་པ་དེ་ལ་གཟིགས་ཨ། ད་གྲངས་འདི་སྤྲད་པའི་རྣམ་པའི་ཐོག་ནས་བྲིས་འོར་བ། དང་པོ་ང་ཚོ་གྲངས་ཁ་སྤྲད་དུས་གྲངས་རེ་རེ་གི་གནས་ཐོབ་ག་རེ་འདུག་གཟིགས་ཨ། འདི་བཞི་དེ་གི་གནས་ཐོབ་ག་རེ་འདུག་བཅུ་གནས་ལ་ཡོད་ན་འདི་40་ཐམ་པ་ཆགས་ཀྱི་རེད་བ། དེ་བ་ཀླད་ཀོར་རེད་བཞག་འདི་གཉིས་དེ་ཁྲི་གནས་ལ་ཡོད་ཙང་འདི་གཉིས་དེ་གི་གནས་ཐོབ་ག་རེ་རེད། གཉིས་ཀྱི་གནས་ཐོབ་ཉི་ཁྲི་རེད་བ། བྱས་ཙང་ཨ་ལས་ཁ་སྤྲད་ནས་བྲིས་ཀྱི་ཡིན་ད། ཀླད་ཀོར། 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 གཅིག་བཅུ་བརྒྱ་སྟོང་ཁྲི། ཁྲི་གནས་ལ་གཉིས་བཞག་ཙང་ཉི་ཁྲི་ཆགས་སོང་ཨ། ད་དེ་ནས་40་ཐམ་པ་དེ་ཁ་སྤྲད་ཡིན་ད། བཞི་དེ་40་རང་རེད་བ། གཅིག་གནས་བཅུ་གནས་ལ་ཡོད་ཙང་40་ཐམ་པ་བྱས། ད་ཁ་སྤྲད་པའི་རྣམ་པའི་ཐོག་ནས་བྲིས་ད། གྲངས་དེ་གཉིས་གཅིག་པ་རེད། ད་བགོས་40་ཐམ་པ། བྱས་ན་འདི་དང་འདི་གཉིས་གཅིག་པ་རེད་བ། ད་ལྟ་བགོད་ཐོབ་འཚོལ་རྒྱུ་རེད། བྱས་ཙང་ང་ཚོས་དེ་མཚུངས་རྟགས་ཅིག་བརྒྱབ། ཡང་ད་ང་ཚོ་ཉི་ཁྲི་ལ་ཡ་40་བགོས་དགོས་ཡོད་རེད་བ། ཉི་ཁྲི་ལ་40་བགོས་པའི་སྐབས་ལ་ཡ་ཉི་ཁྲི་དེ་གྲངས་ཆེན་པོ་རེད་བ། དེ་ལ་ཡ་40་ཐམ་པ་བགོས་དུས་ཁྱེད་རང་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ན་ཁྱེད་རང་དང་པོ་ག་རེ་བྱེད་དགོས་རེད། 200། 200་ལ་ཁྱེད་རང་གིས་40་བགོ་ཡ་ཐབས་ཤེས་གནང་དང་། 200་ལ་40་བགོས་པའི་སྐབས་ལ་ཡ། 200་ནང་ལ་40་ཐམ་པ་བྱས་པ་ག་ཚོད་ཡོད་རེད། 200་ནང་ལ་40་ཐམ་པ་བྱས་པ་ལྔ་ཡོད་རེད་བ། 200་ལ་40་ཐམ་པ་བགོས་ནས་ཁྱེད་རང་བགོད་ཐོབ་ལྔ་རག་སོང་ཨ། ད་ང་ཚོ་ག་རེ་བགོས་ཡོད་མ་རེད། ཀླད་ཀོར་གཉིས་དེ་བགོས་ཡོད་མ་རེད་བ། ད་ལྟ་ཀླད་ཀོར་གཉིས་དེ་མར་ཕབ་ན། བྱེད་དུས་ཉི་ཁྲི་ལ་ཡ་40་ཐམ་པ་བགོས་པའི་སྐབས་ལ་ཁྱེད་རང་ལ་ཡ་བགོད་ཐོབ་500་བྱུང་སོང་ཨ། ད་ག་རེ་བགོ་ཡ་ལྷག་ཡོད། 40་ཐམ་པ་འདི་ལ་ཡ་40་ཐམ་པ་བགོ་གི་རེད། 40་ལ་40་བགོས་པ་ཡིན་ན་ག་ཚོད་རེད། གཅིག 40་ནང་ལོགས་ལ་ཡ་40་བྱས་པ་དེ་འདྲ་གཅིག་མ་གཏོགས་ཡོད་མ་རེད་བ། ད་དེ་གཉིས་གཉིས་བསྡོམས། བགོད་ཐོབ་གཉིས་དེ་བསྡོམས་དང་ཁྱེད་རང་ག་ཚོད་རག་གི་འདུག 500 བཅུ་མེད་གཅིག་རག་སོང་ཨ། ད་500 བཅུ་མེད་གཅིག་དེ་ག་རེ་ཆགས་པ་རེད། 2040་ཐམ་པ་ལ་40་བགོས་པ་ཡིན་ན་ཁྱེད་རང་བགོད་ཐོབ་ལ་500 བཅུ་མེད་གཅིག་རག་གི་ཡོད་རེད། ད་འདི་བགོད་ཐོབ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བགོད་རྩིས་སློབ་ཚན་རྗེས་ལ་ཡ་བྱེད་སྒོ་ཁག་གཉིས་ཤིག་གནང་འདུག་ཨ། བྱེད་སྒོ་དང་པོ་འདི་ང་ཚོ་ཀློག་གི་ཡིན་ད། བྱེད་སྒོ་དེ་ག་འདྲས་རྩེ་དགོས་ཡོད་མེད། གཟིགས་ཨ། བྱེད་སྒོ་དང་པོ། བྱེད་སྒོ་དང་པོ་འདི་མཉམ་རུབ་ཐོག་ནས་གནང་ཡ་རེད་ཤག་མཉམ་རུབ་བྲིས་འདུག་ཨ། ད་ཀ་པ་འདི་ཀློག་ཨ། ཤོག་བྱང་ཞིག་གི་ཐོག་བགོ་བྱ་དང་བགོད་བྱེད་ཀྱི་གྲངས་དང་བགོད་རྟགས་མཚུངས་རྟགས་བཅས་བྲིས་པ་གྲ་སྒྲིག་གྱིས། ད་ཁ་པ་འདི་གཟིགས་དང་། སློབ་མ་རྣམས་སྡེ་ཚན་བཞིར་བགོས། ག་པ། སྡེ་ཚན་གཉིས་རེའི་དབར་ཤོག་བྱང་བེད་སྤྱད་དེ་རྩིས་གཞི་བཟོ་རེས་དང་ལན་འདེབས་རེས་བྱ་དགོས། ད་ཁྱེད་རང་གི་འོག་དེ་ལ་ཡ་སྡེ་ཚན་ཀ་པ་སྡེ་ཚན་ཁ་པ། སྡེ་ཚན་ཀ་པའི་དྲི་བ། སྡེ་ཚན་ཁ་པའི་ལན་འདེབས་བྲིས་འདུག་ཨ། ད་སྡེ་ཚན་ཀ་པའི་དྲི་བ་ག་འདྲ་རེད་འདུག་གཟིགས་དང་། 72་བགོས་8་མཚུངས་རྟགས་བྲིས་འདུག་ཨ། ད་འདི་སྡེ་ཚན་ཀ་པའི་དྲི་བ་བསྐུལ་དགོས་རེད་པ། སྡེ་ཚན་ཁ་པའི་གི་ལན་ག་རེ་རྒྱག་གི་རེད། 72་བགོས་8་མཚུངས་རྟགས་ལན་ལ་ག་ཚོད་རག་གི་རེད། དགུ། འདི་ནང་བཞིན་ཁྱེད་རང་གིས་དྲི་བ་མང་པོ་བཟོ་དགོས་ཀྱི་ཡོད་རེད། བཟོས་ནས་ཕན་ཚུན་དྲི་བ་བསྐུལ་ལན་འདེབས་བྱེད་ཡ། དྲི་བ་བསྐུལ་ལན་འདེབས་བྱེད་ཡ་འདི་ཁྱེད་རང་གི་བྱེད་སྒོ་དེ་རེད། དེ་ནི་མང་པོ་གནང་རོགས་གནང་ཞུ་གི་ཡོད་རེད། ད་དེ་ནས་བྱེད་སྒོ་གཉིས་པ་འདི་ཡིན་ད། བྱེད་སྒོ་གཉིས་པ་དེ་ལ་ག་རེ་བྲིས་འདུག་བགོད་རྩིས་ཀྱི་བྱེད་སྒོ་བྲིས་འདུག་ཨ། ད་ལས་དང་པོ་ཀ་པ་དེ་ཀློག་གི་ཡིན་ད། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་དུ་བགོས། ཁ་པ། གཡས་ཀྱི་རྩིས་གཞི་ལྟ་བུ་འགའ་ཞིག་སྡེ་ཚན་ཁག་ལ་གནང་དགོས། ག་པ། སྡེ་ཚན་སོ་སོའི་སློབ་མ་རྣམས་ཀྱིས་མཉམ་རུབ་ཐོག་རྩིས་རྒྱག་གི་བྱེད་སྒོ་གནང་དགོས། ད་དེ་ཤོག་གུ་ངོས་དེ་གཟིགས་དང་། ཤོག་བྱང་འདི་སྒང་ལ་ཡ་དྲི་བ་ག་འདྲས་འདྲ་མིན་ཁག་གསུམ་བཟོས་ཤག་འདི་ནང་བཞིན་ཁྱེད་རང་གིས་བཟོ་དགོས་ཀྱི་ཡོད་རེད། བྱས་ཙང་འདི་གའི་སློབ་མ་ཁག་ལ་ཡ་འགྲེམས་སྤེལ་བྱས་ཨ་ནི་བྱེད་སྒོ་དེ་གནང་དགོས་ཀྱི་ཡོད་རེད། བགོད་རྩིས་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ཉུང་མཐའ་ལ་ག་རེ་ཤེས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་གཟིགས་ཨ། བགོད་རྩིས་ཀྱི་ངོ་བོ། ད་བགོད་རྩིས་ངོ་བོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཆ་ཚང་ལ་ཡ་བགོད་རྩིས་ཀྱི་དོན་དག་འདི་ང་ཚོ་སྦྱང་གི་ཡོད་པ་དེ་ཤེས་པ་བྱེད། གཉིས་པ་དེ་གཟིགས་དང་། སྒྱུར་རྩིས་མན་ངག་བེད་སྤྱད་ནས་བགོ་ཐུབ་པ། གསུམ་པ་དེ་ལ་ཡ་སྒྱུར་རྩིས་དང་བགོད་རྩིས་ཀྱི་འབྲེལ་བ་གཟིགས་ཨ། དེ་ནས་བཞི་པ་དེ། གནས་གཅིག་གྲངས་ཀྱིས་གནས་གསུམ་གྲངས་ལ་བགོ་ཐུབ་པ། ང་ཚོས་སྦྱང་ཡ། གནས་མང་གྲངས་ལ་ཡ་གནས་གཅིག་གྲངས་ཀྱིས་བགོ་ཡ་སྦྱང་གི་ཡོད་རེད་དེ། ད་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་གནས་གཅིག་གྲངས་ཀྱིས་ སྣེ་གསུམ་གྲངས་ལ་ཡ་གོ་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་ཤེས་པ་སྦྱང་ཨ། ད་ལྔ་པ་དེ་གཟིགས་དང་། ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས་ཤེས་པ་དགོས་ཀྱི་ཡོད་རེད།